ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མས་རྒྱ་ནད་ཀོ་བིཌ་19་དང་འབྲེལ་བའི་ཐོག་ནས་གང་གཟབ་གཟབ་གནང་རོགས་གནང་། ཨ་ནི་ཕར་ཚུར་ཕེབས་དུས་ངེས་པར་དུ་ཁ་རས་གྱོན་རོགས་གནང་། ཨ་ནི་ཁ་རས་དེ་ཡང་ཡང་སེ་ཡང་སེ་བཀྲུ་རོགས་གནང་། ཁ་རས་དེ་ཡང་སེ་བརྗེ་པོ་སྐྱོན་རོགས་གནང་ཟེར་འོ་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་རིང་ད་བརྙན་ཐུང་བཟོ་དགོས་ཡ་འདི་ད་རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་དཀའ་ངལ་འཕར་མ་ཅིག་འཕྲད་ཤག་འཕྲད་ཡོང་གི་འདུག་འདི་འདྲ་སོང་ཙང་ཨ་ནི་འདིའི་བརྒྱུད་རིམ་ནང་ལོགས་ལ་ཡང་སོ་སོ་གི་སྨན་པ་ཅིག་ཡིན་པའི་ཆ་ནས་འདིའི་སྒང་ལ་སོ་སོའི་དོ་སྣང་དང་ཅིག་ཉམས་ཞིབ་བྱས་པའི་བརྒྱུད་རིམ་གྱི་བསམ་ཚུལ་ཐུང་ཙམ་ཞུས་པ་ཡིན་ན་རྒྱ་ཆེའི་གཟིགས་པ་པོ་ཡོངས་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་རྒྱ་གར་ནང་ལོགས་ལ་དཀའ་ངལ་འཕར་མ་ག་རེ་འཕྲད་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ལྟ་སྤྱིར་བཏང་གི་རྒྱ་ནད་ཀོ་བིཌ་19་གི་རྒྱ་གར་གྱི་ད་ཅིག་རྒྱལ་ས་ཆེ་ཁག་མང་པོ་ཅིག་ལ་དཀའ་ངལ་འཕྲད་ནས་ད་ད་ལྟ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། དེ་ཡང་ཅིག་དགའ་འོས་པའི་གཏམ་ཅིག་རེད། ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་གཞིས་ཆགས་ཁག་ནང་ལོགས་ལ་ངེས་པར་དུ་གཟབ་གཟབ་གནང་རོགས་གནང་ཟེར་འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་ཆམ་པ་རེད་བསམ་ནས་ཨ་ནི་ཅིག་རེ་བ་བཟང་པོ་ཅིག་མ་གནང་བ་བྱས། རེ་བ་བཟང་པོ་ཅིག་བསྐྱོན་པའི་ཞོར་ལ་ཨ་ནི་གྲ་སྒྲིག་འདུག་ས་ནས་འདི་ལ་སྨན་བཅོས་ངེས་པར་དུ་གནང་རོགས་གནང་། རབ་ལ་བྱུང་ན་བོད་སྨན་གྱི་ཐོག་ནས་སྨན་བཅོས་གནང་རོགས་གནང་། དེ་མ་བྱུང་ན་ཨ་ནི་རྒྱ་སྨན་གྱི་ཐོག་ནས་སྨན་བཅོས་གནང་རོགས་གནང་། དེ་ལས་ཡག་ག་དེ་ངེས་པར་དུ་ཆམ་པ་ཐེབས་པའི་སྐབས་ལ་བརྟག་དཔྱད་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ཐུགས་ལ་བཞག་རོགས་གནང་། བརྟག་དཔྱད་གནང་ནས་ཡིན་གཅིག་མིན་གཅིག་ཕ་ནས་ཕར་ཅིག་ཁོང་ཚོས་སྨན་ཁང་ལ་ཉལ་དགོས་རེད་ཟེར་དགོས་ཡ་དེ་ཉལ་དགོས་རེད་ལབ་པ་ལྟ་བུ་བྱུང་སོང་ན་ཉལ་དགོས་ཡ་ཡོད་ཀྱི་མ་རེད། སོ་སོའི་གནས་བབ་ལ་དཔག་པའི་སོ་སོ་ནང་ལ་ཧོམ་ཁ་རན་ཊིན་ལབ་ཀྱི་རེད་པ། ཟུར་བཀག་ནང་ལ་བསྡད་ཨ་ནི་སྨན་བཅོས་བྱས་པ་ཡིན་ན་འདི་དགེ་མཚན་ཆེན་པོ་འདུག་ཟེར་བ་འདི་གཅིག་ཞུ་འདོད་བྱུང་སོང་། ད་རྒྱ་གར་ནང་ལ་གནས་ཚུལ་དཀའ་ངལ་འཕར་མ་གཅིག་ག་རེ་འཕྲད་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ད་ལྟ་ས་ཆ་བོམ་བེ་དང་དེ་ཚོ་ས་ཆ་མངའ་སྡེ་ཁག་གཅིག་ནང་ལོགས་ལ་ཨ་ནི་རྒྱ་ནད་ཀོ་བིཌ་19་གིས་ཟིན་པའི་སྤུ་གུ་ཆུང་ཆུང་ཡིན་པ་ཡིན་ནའི་རེད། མི་རྒན་པ་ཡིན་ནའི་རེད། གང་ལྟར་རྒན་གཞོན་བར་གསུམ་སྒང་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཞུས་པ་ཡིན་ན། རྒྱ་ནད་ཀོ་བིཌ་19་གི་ན་ཚར་ནས་ན་ཚ་དེ་དྲག་པའི་གཞུག་གུ་ལ་ཨ་ནི་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། ཨིན་ཇིའི་སྐད་ཞུས་པ་ཡིན་ན་black fungus། ད་ག་ནང་བཞིན་white fungus། དེ་གཉིས་གཉིས་ཀ་གི་དཀའ་ངལ་ཅིག་འཕྲད་ཡོང་གི་འདུག་ད་ད་ལྟ་རྒྱ་གར་གྱི་ས་ཆ་མངའ་སྡེ་ཁག་ཅིག་ལ་ཡུ་པི་དེ་ཚོའི་ནང་ལོགས་ལ་འདི་ཨ་ནི་པེན་ཌེ་མིག་ལྟ་བུ་གི་དེ་ཅིག་གསལ་བསྒྲགས་ཅིག་གནང་ཡོང་གི་འདུག་ད་ང་རང་གིས་འདིའི་སྒང་ལ་ཉམས་ཞིབ་ཅིག་བྱས་ཡོང་དུས་ང་རང་ཚོ་རྣམ་པ་ཚང་མས་ཐུགས་སྣང་ཅིག་གནང་དང་ཏན་ཏན་འདི་ལ་གནད་འགག་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ད་ལྟ་རྒྱ་གར་ནང་ལོགས་ལ་ཁ་སང་སྤྱི་ཟླ་གསུམ་པ་དང་བཞི་པའི་ཟླ་མཇུག་འདི་ལ་ཨ་ནི་རྒྱ་ནད་འདི་ཤུགས་ཆེན་པོ་ཞེ་པོ་ཅིག་དར་དུས་ཙ་ནས་ཨ་ནི་མི་ལ་འཚོ་རླུང་མ་འདང་བའི་དཀའ་ངལ། འཚོ་རླུང་ཨོག་སི་ཇན་ལབ་རེད་པ། མ་འདང་བའི་དཀའ་ངལ་འཕྲད་ཡོང་དུས་ཙ་ནས་མི་མང་པོ་ཅིག་གྲོངས་འགྲོ་གི་ཡོད་རེད། འདི་སོང་ཙང་རྒྱ་གར་དབུས་དང་ས་གནས་མང་པོ་ཅིག་གིས་སྐད་བསྐྱོན་ནས་མཐའ་མ་དེ་ལ་ག་རེ་གནང་ཡོད་རེད་ཞུས་པ་ཡིན་ན། ཨ་ནི་བཟོ་གྲྭ་གི་ཕེག་ཊི་རི་ལབ་པ། བཟོ་གྲྭ་གི་ཨ་ནི་ཨོག་སི་ཇན་ད་འཚོ་རླུང་དེ་ཚོ་ཚུར་སྨན་ཁང་ལ་ཚུར་ཁ་བསྒྱུར་བྱས་ཡོད་རེད། དེ་ཡིན་དུས་ནམ་རྒྱུན་དུ་སྨན་ཁང་གི་འཚོ་རླུང་དང་ཨོག་སི་ཇན་དང་ཨ་ནི་བཟོ་གྲྭའི་འཚོ་རླུང་ཟེར་བ་ཨོག་སི་ཇན་གཉིས་བར་དུ་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད། སྨན་ཁང་ལ་བེད་སྤྱོད་བྱེད་ཡག་གི་འཚོ་རླུང་ཨོག་སི་ཇན་དེ་ཚོ་ཚང་མ་ཨིན་ཇིའི་སྐད་ཞུས་པ་ཡིན་ན་པི་རི་ཕའི་བྱས་ཚར་རེད། པི་རི་ཕའི་ཞུས་པ་ཡིན་ན་ང་རང་ཚོ་ནི་གཙང་སེལ་བྱས་རེད། དེའི་ནང་ལ་99.9%ཅིག་མི་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་ལྟ་བར་དུ་རྒྱ་གར་གྱི་སྨན་ཁང་ནང་ལ་འདི་འདྲའི་འཚོ་རླུང་བསྒར་བའི་མི་ལ་དཀའ་ངལ་འཕྲད་ཡོད་མ་རེད། སྨན་འཚོ་རླུང་ལབ་ཡ་དེ་ན་ཚ་ཡིན་གཅིག་མིན་གཅིག་ཀོ་བིཌ་19་ལ་གཅིག་པུ་བྱེད་དགོས་ཡ་ཡོད་མ་རེད། ན་ཚ་མང་པོ་ཞེ་པོ་ཅིག་ལ་དབུགས་མ་འདང་བའི་དཀའ་ངལ་འཕྲད་དུས་སྙིང་གི་དཀའ་ངལ། ཨ་ནི་ད་ག་ནང་བཞིན་གློ་བ་གི་དཀའ་ངལ་ལ་སོགས་པ་ལ་སོགས་པ་ན་ཚ་མང་པོ་ཅིག་ལ་དབུགས་ཀྱི་དཀའ་ངལ་འཕྲད་དུས་ང་ད་ཨོག་སི་ཇན་འདི་བེད་སྤྱོད་བྱེད་དགོས་ཡོད་རེད། འཚོ་རླུང་འདི་བེད་སྤྱོད་བྱེད་དགོས་ཡོད་རེད། དེའི་བརྒྱུད་རིམ་འདིའི་ནང་ལོགས་ལ་ཨ་ནི་བྷི་ལེག་ཕང་ག་སི་ཟེར་ཡ་དང་ཝའིཊ་ཕང་ག་སི་ཟེར་ཡ་གི་ན་ཚ་འདི་རྩ་བ་ནས་བྱུང་ཡོད་མ་རེད། ད་ད་རེས་ཉེ་ཆར་སྤྱི་ཟླ་གསུམ་པ་དང་བཞི་པ་ལྔ་པ་དྲུག་པའི་རྒྱབ་ལོགས་འདིའི་ནང་ལོགས་ལ་ཨ་ནི་ད་ལྟ་འདི་དཀའ་ངལ་འཕྲད་ཀྱི་ཡོད་རེད། བྷི་ལེག་ཕང་ག་སི་ཟེར་ཡ་དེ། འདི་ཡིན་དུས་ཙ་ནས་འདི་ང་རང་གིས་ལྟ་ཚོད་བྱས་པ་ཡིན་ན་འདི་ལ་གནད་འགག་ཆེ་ཤོས་གཉིས་བསམ་བློ་བཏང་གི་ཡོད། གཅིག་ད་ལྟ་ཨོག་སི་ཇན་ལབ་པ་འཚོ་རླུང་བཟོ་གྲྭ་ནས་ཚུར་སྨན་ཁང་ལ་ཚུར་ཁ་བསྒྱུར་བྱས་པའི་འཚོ་རླུང་དེ་ཚོ་ཨ་ནི་པི་རི་ཕའི་ཡོད་མ་རེད། པི་རི་ཕའི་ལབ་ཡིན་ན་གཙང་སེལ་ཡོད་མ་རེད། གཙང་སེལ་མེད་དུས་ཙ་ནས་འདིའི་ནང་ལོགས་ལ་ཨ་ནི་ད་ཕང་ག་སི་ཟེར་བ། ཕང་ག་སི་ཤུགས་ཆེན་པོ་ཞེ་པོ་སྐྱེ་གི་ཡོད་རེད། འོ་འདི་སོང་ཙང་འདིའི་ཕང་ག་སི་དེ་དང་གཅིག་དེ་ལ་བཟོ་གྲྭ་གི་འཚོ་རླུང་ཨོག་སི་ཇན་བསྒར་མཁན་གྱི་མི་དེ་ཚོ་ལ་ཨ་ནི་ཕང་ག་སི། ཝའིཊ་ཕང་ག་སི་དང་བྷི་ལེག་ཕང་ག་སི་ཡོང་ཡག་གི་ཉེན་ཁ་ཆེན་པོ་གཅིག་དེ་ཡོང་གི་འདུག་དེ་དང་ལྷན་དུ་ཨ་ནི་ཁོང་ཚོ་གི་ཁབ་ཀོ་བིཌ་19་གི་ན་ཚ་ཚབས་ཆེ་པོ་སླེབས་དུས་ཙ་ནས་ཨ་ནི་ཁོང་ཚོས་སི་ཊི་རོའིཌ་བེད་སྤྱོད་བྱེད་ཀྱི་འདུག་སི་ཊི་རོའིཌ་ཤུགས་ཆེན་པོ་བེད་སྤྱོད་བྱེད་ཀྱི་འདུག་སི་ཊི་རོའིཌ་ལབ་ཡ་དེ་ནམ་རྒྱུན་དུ་ང་ཚོ་མཁལ་མ་ལ་ཞེ་པོ་གནོད་ཀྱི་རེད་བཤད་བསྡད་ཀྱི་ཡོད་རེད་པ། འོ་འདི་ཡིན་དུས་ཙ་ནས་འདིའི་ཨ་ནི་ཟུར་ཕོག་དང་གཉིས། འོ་འདི་འདྲའི་གི་གནད་དོན་ཨ་ནི་ད་ག་ནང་བཞིན་གྱི་རྒྱ་ནད་ཀོ་བིཌ་19་ཁོ་རང་གི་ནད་ཀྱིས་ཟིན་པའི་ རྐྱེན་གསུམ་དང་བྱས་ནས་ཨ་ནི་མཁལ་མ། མཆིན་པ། མཆེར་པ། དེ་ཚོ་གི་ཨ་ནི་ཅིག་ང་རང་ཚོ་ཡིན་ན་དེ་ཚོའི་ནང་ལོགས་ལ་དམིགས་བསལ་གྱི་ཨིན་ཇི་ཡིན་ན་white blood cell ལབ་པ། ཁྲག་རྫས་དཀར་པོ། ཁྲག་རིལ་དཀར་པོ། ད་ག་ནང་བཞིན་red blood cell ཁྲག་རིལ་དམར་པོ། འོ་དེ་ཚོ་ཁོ་རང་ལ་ཐུན་མོང་མ་ཡིན་པའི་རིལ་རིལ་བྱས་ནས་གོང་བུར་སྒྲིལ་ཡག་གི་ནུས་པ་རེ་རེ་ཡོད། བད་ཀན་གྱི་ནུས་པ། བད་ཀན་དེ་སྒྲིལ་བའི་ནུས་པ་རེད། འོ་དེ་འདྲ་བའི་ནུས་པ་འདི་ཨ་ནི་ཕ་གིའི་ནང་ལོགས་ལ་ཉམས་ནས། གང་ལྟར་ཁོས་ཉམས་པའི་ལས་ཀ་ཅིག་བྱས་ནས་མཆིན་པ་དང་མཆེར་པ། མཁལ་མ་དེ་ཚོའི་ནང་ལོགས་ལ་ཨ་ནི་ཁྲག་གི་སྟངས་འཛིན་བྱེད་མཁན་གྱི་བརྒྱུད་རིམ་ནང་ལོགས་ལ་ཁོ་གིས་ཨ་ནི་ད་ལྟ་white fungus དེ་འདྲ་ཨོག་སི་ཇན་ལབ་པ་འཚོ་རླུང་འདི་གིས་བེད་སྤྱོད་བྱས་པའི་རྐྱེན་བྱས་ནས་ཨ་ནི་འདི་གིས་fungus དེ་འདྲའི་ང་ཚོའི་གཟུགས་པོའི་ནང་ལ་འཛུལ། ད་ག་ནང་བཞིན་སི་ཊི་རོའིཌ་སྨན་འདི་གིས་རྐྱེན་ཅིག་བྱས་ནས་ཨ་ནི་མཁལ་མ་མཆིན་པ་མཆེར་པ་དེ་འདྲས་ཀྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་མེད་དམ་བསམ་པའི་ང་ལ་དོགས་པ་དེ་ཡོང་གི་འདུག་དེའི་གི་ཟུར་ཕོག་རང་རེད་ཤག་བསམ་གྱི་འདུག་མ་གཏོགས་ན་ཚ་དེ་དམིགས་བསལ་གྱི་ད་ལྟ་ཀོ་བིཌ་19་ནང་བཞིན་གྱི་ཁྱབ་འགྲོ་མཁན་གྱི་ན་ཚ་དེ་འདྲས་ཅིག་ཨ་ཡིན་བསམ་བསམ་གྱི་དོགས་པ་ཡོང་འདུག་གལ་སྲིད་དེ་འདྲས་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཀོ་བིཌ་19་གི་མི་ན་དགོས་ཡ་ཡོད་མ་རེད། ཀོ་བིཌ་19་མ་ཡིན་མཁན་གྱི་མི་ན་དགོས་ཀྱི་ཡོད་རེད་པ། དེ་འདྲས་ད་ལྟ་ཅི་བྱུང་ཡོད་མ་རེད། ཚང་མ་ཀོ་བིཌ་19་ན་ཚ་བའི་མི་ཤ་སྟག་བྱུང་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་གི་ག་རེ་ངས་བཤད་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་རེད་ཞུས་པ་ཡིན་ན། ཀོ་བིཌ་19་ཟིན་པ་ཡིན་པ་ཡིན་ན། རབ་ལ་བྱུང་བ་ཡིན་ན་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་ང་རང་ཚོ་བོད་པ་ལ་ཨ་ནི་གོ་སྐབས་གཉིས་ཡོད་རེད། རྒྱ་གར་གྱི་སྨན་ཟ་གི་ཡིན་པས། བོད་པའི་སྨན་ཟ་གི་ཡིན་པས། འདི་ང་ཚོ་བོད་པ་ལ་མ་གཏོགས་སུ་གཅིག་ལ་ཡོད་མ་རེད། དེ་འདྲ་སོང་ཙང་། འདི་བེད་སྤྱོད་བྱས་ནས་རྒྱ་སྨན་དང་བོད་སྨན་གཉིས་ཀ་གི་ཟུང་དུ་འབྲེལ་ནས་སོ་སོའི་བོད་པའི་ས་གནས་སོ་སོའི་སྡེ་ཚན་གྱི་སྨན་ཁང་ལ་བསྡད་ནས་བྱེད་ཐུབ་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལ་ཕལ་ཆེར་ཨ་ནི་fungus, black fungus དང་white fungus གི་དཀའ་ངལ་འཕྲད་ཀྱི་མ་རེད། འདི་གཅིག་རེད། གཉིས་པ་དེ་ད་ལྟ་ན་ང་ཚོ་བོད་པའི་སྤྱི་ཚོགས་ཞབས་ཞུ་མང་པོ་གཅིག་གིས་ད་ལྟ་ཨོག་སི་ཇན་དེ་ཉོ་གནང་གི་ཡོད་རེད། འཚོ་རླུང་དེ་ཉོ་གི་ཡོད་རེད། འཚོ་རླུང་དེ་ཉོ་ཡག་དེ་ཡང་ཨ་ནི་ཕེག་ཊི་རི་རང་ནས་ཚུར་ཁ་བསྒྱུར་བྱས་པའི་འཚོ་རླུང་དེ་ཉོ་མ་དགོས་ཡ་གཙོ་འདོན་གནང་དགོས་ཀྱི་འདུག་དཔེ་དེ་སྨན་ཁང་རང་ལ་བེད་སྤྱོད་བྱེད་ཡག་གི་འཚོ་རླུང་གི་བཟོ་གྲྭ་ཡོད་རེད་པ། Factory plants ཡོད་རེད་པ། དེ་ཚོ་ནས་ཉོ་མ་གཏོགས་ཨ་ནི་ཕ་ནས་ཚུར་མ་འདང་བའི་དཀའ་ངལ་འཕྲད་ནས་ཨ་ནི་བཟོ་གྲྭ་གི་མཁའ་རླུང་བཟོ་གྲྭ་གི་འཚོ་རླུང་ཚུར་བསྒྱུར་རྒྱུ་ཡོད་རེད་པ། ཨོག་སི་ཇན་ཚུར་སྨན་ཁང་ལ་ཚུར་བཀྲམ་རྒྱུ་ཞིག་འདིའི་རིགས་དེ་ཉོ་མ་དགོས་ཡ་དེ་ཧ་གོ་ཡ་ཅིག་གལ་ཆེན་པོ་ཞེ་པོ་རེད་ཤག་འོ་འདི་ཅིག་རྣམ་པ་ཚོ་ལ་ངས་ཞུ་ཡག་གི་དམིགས་ཡུལ་གཙོ་བོ་ཅིག་འདི་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་གི་ངེས་པར་དུ་ཨ་ནི་ཐུགས་གཟབ་ཅིག་གནང་དགོས་ཀྱི་འདུག་ད་ལྟ་ཁོང་ཚོས་ལབ་པ་ལ་ཨ་ནི་black fungus ལབ་ཡ་འདི་གི་ཨ་ནི་མི་100་ན་བ་ཡིན་ན་དེ་ནས་50་ཙམ་ཅིག་ཕལ་ཆེར་ཚེ་སྲོག་ཤོར་གྱི་འདུག་བཤད་བསྡད་འདུག་ཨ་ནི་ཀོ་བིཌ་19་གི་མི་100་ན་བ་ཡིན་ན་དེ་ནས་མི་གཉིས་གསུམ་ཅིག་མ་གཏོགས་ཚེ་སྲོག་ཤོར་གྱི་མ་རེད་ཞུ་གི་འདུག་དེ་འདྲ་སོང་ཙང་འདི་གཉིས་བར་ལ་ཉེན་ཁ་ཆེ་ཆུང་འདི་ཡོད་རེད། ཡིན་ནའི་black fungus ཟེར་ཡ་འདི་ཨ་ནི་ཀོ་བིཌ་19་ན་མཁན་མི་མ་གཏོགས་གཞན་དག་ན་མ་འོས་པའི་རྒྱུ་མཚན་ཅིག་ང་ཚོས་ཤེས་དགོས་པ་འདི་ག་རེ་ཞུས་པ་ཡིན་ན། ང་ཚོ་གི་ཀོ་བིཌ་19་མི་ན་མཁན་མི་ཚོ་གིས་ཀོ་བིཌ་19་གི་སི་ཊི་རོའིཌ་བེད་སྤྱོད་བྱས་ཡོད་མ་རེད། ཨོག་སི་ཇན་བེད་སྤྱོད་བྱས་ཡོད་མ་རེད། འཚོ་རླུང་བེད་སྤྱོད་བྱས་ཡོད་མ་རེད། འདི་སོང་ཙང་ང་ཚོ་ན་གི་ཡོད་མ་རེད། ཀོ་བིཌ་19་གི་ན་དགོས་མཁན་དེ་ཚོའི་རིགས་དེ་ཚོ་ལ་ང་རང་གི་འདུག་སྟེ་དེ་ཚོ་གི་ཨོག་སི་ཇན་བླུག་ཡག་དེ་ཚོ་གཙང་མ་མེད་པ་དང་གཅིག་ཨ་ནི་སི་ཊི་རོའིཌ་བེད་སྤྱོད་ཤུགས་ཆེན་པོ་བྱས་པ་དང་གཉིས། ཨ་ནི་ཀོ་བིཌ་19་ན་བ་དང་གསུམ། ད་ག་ནང་བཞིན་དུས་རྒྱུན་དུ་མི་དེ་གི་ཕོ་བ་མཆིན་པ་མཆེར་པ་ལ་སོགས་པ་ཞན་པོ་ཡོད་པ་དང་བཞི། འོ་རྐྱེན་དེ་འདྲའི་ཆགས་ཀྱི་འདུག་འདི་འདྲ་སོང་ཙང་ང་ཚོས་ངེས་པར་དུ་བོད་སྨན་འདི་སྒང་ལ་ནུས་པ་ཅིག་སྐྱེད་དགོས་ཀྱི་འདུག་ཨ་ནི་ས་ཕྱོགས་ག་པ་ག་ལ་བཞུགས་ཡོད་པ་ཡིན་ནའི་ཨ་ནི་ང་རང་ཚོ་བོད་སྨན་གྱི་སྨན་ཁང་སྒེར་དང་སྨན་རྩིས་ཁང་དང་སུ་འདྲ་ཅིག་ཡིན་པ་ཡིན་ནའི་ངེས་པར་དུ་འདི་ལ་ཐུགས་ཁུར་གནང་དགོས་ཡོད་རེད། གནང་རོགས་གནང་། ད་ག་ནང་བཞིན་གྱི་ས་གནས་སོ་སོའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་བོད་པའི་སྨན་པ་ཚོ་ལ་ངེས་པར་དུ་གོ་སྐབས་ཅིག་གནང་དགོས་ཀྱི་འདུག་མ་གནང་ཡིན་ན་འདི་གི་ཁྱེད་རང་ཚོ་གི་ཨ་ནི་ཅིག་གནང་སྟངས་ཁག་ཅིག་གི་གནང་སྟངས་ཁྱད་མཚར་པོ་དེ་ཚོས་ཨ་ནི་སྤྱི་ཚོགས་ལ་གྱོང་རག་གི་རེད་མ་གཏོགས་ཨ་ནི་བོད་པའི་སྨན་པ་ལ་གྱོང་རག་ཡ་དེ་འདྲའི་རྩ་བ་རང་ནས་ཡོད་མ་རེད། འོ་འདི་རྣམ་པ་ཚོས་ཐུགས་ལ་བཞག་རོགས་གནང་། དེ་འདྲ་སོང་ཙང་black fungus དང་འབྲེལ་བའི་ཐོག་ལ་ངས་གནད་དོན་དེ་རིང་འདི་ཙམ་ཅིག་ཡིན། རྣམ་པ་ཚོས་གཟིགས་དང་། Black fungus སྒང་ལ་ཕྱི་ལུགས་ཁོ་རང་ཚོ་གི་དམིགས་བསལ་གྱི་འགྲེལ་བརྗོད་སུ་གཅིག་ལ་རྒྱག་ཐུབ་ཀྱི་ཡོད་མ་རེད། འདི་ག་རེ་རེད། ངས་འདུག་བལྟས་པ་ཡིན་ན་ཁོ་རང་ཚོ་གི་ཟུར་ཕོག་ཤུགས་ཆེན་པོ་ཡོད་པ་འདི་ཁོ་རང་ཚོས་ལབ་ཐུབ་ཀྱི་ཡོད་མ་རེད། ལབ་པ་ཡིན་ན་སྨན་ཁང་ནང་ལ་ཡོང་མཁན་དེ་ཉུང་རུ་འགྲོ་གི་ཡོད་རེད། སྨན་ཁང་ནང་ལ་ཡིད་ཆེས་བྱེད་ཡག་དེ་བརླག་འགྲོ་གི་རེད། འོ་འདི་འདྲས་རེད། འདི་འདྲ་སོང་ཙང་གཞན་ཁོང་ཚོ་ལ་རྒྱུ་མཚན་མེད་པ་དེ་འདྲ་གང་མ་རེད། རྒྱུ་མཚན་ཡོད་རེད། ཁོང་ཚོས་ཤེས་ཀྱི་ཡོད་རེད་དེ། ངས་འདུག་བལྟས་པ་ཡིན་ན་ཁོང་ཚོས་ལབ་ཀྱི་ཡོད་ས་མ་རེད་བསམ་གྱི་འདུག་འདི་འདྲ་སོང་ཙང་འདི་རྣམ་པ་ཚོ་ལ་ངས་མཁྱེན་རྟོགས་ཀྱི་ཚུལ་དུ་རེད། ཨ་ནི་རྣམ་པ་ཚོས་འདི་ཡིན་དང་མ་ཡིན་རྣམ་པ་ཚོས་དཔྱད་པ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།